མ་དྲིན་ཅན། དགོང་མོ་ཞིག་ལ། ལམ་བཟང་གིས་ནགས་བྱི་ཨ་མ་དང་ཕྲུ་གུ་ཞིག་ཨམ་སྡོང་གི་ཡལ་གའི་སྟེང་ཨམ་འབྲས་ཟ་བཞིན་ཡོད་པ་མཐོང་། ལམ་བཟང་གིས་རྡོ་ཞིག་བསྒྲུགས་ནས་ནགས་བྱི་དེ་གཉིས་ལ་གཞུས་པ་རེད། ནགས་བྱིའི་ཨ་མ་ཞེ་ཐག་ཆོད་ནས་ཨམ་འབྲས་དེ་ལག་ནས་གློད། ནགས་བྱིའི་ཕྲུ་གུ་དེས་ད་དུང་ཨམ་འབྲས་ལ་འཐམས་ཡོད་པས། དེ་དང་མཉམ་དུ་ས་ལ་ལྷུང་བ་རེད། ནགས་བྱིའི་ཕྲུ་གུ་ཆུང་ཆུང་དེས་མགྱོགས་པོ་བྲོས་ཐབས་བྱས། འོན་ཀྱང་། ལམ་བཟང་གིས་ཁོ་བཟུང་ནས་ནང་ལ་ཁྱེར། ནགས་བྱིའི་ཨ་མས་ཁོའི་རྒྱབ་ཏུ་ངུ་སྐད་རྒྱག་པ་ཐོས། ལམ་བཟང་ནི་ནགས་བྱིའི་ཕྲུ་གུ་དེ་ལ་ཧ་ཅང་དགའ་པོ་ཡོད། ཁོས་དེ་གཅེས་ཉར་སྲོག་ཆགས་ལ་ཉར་འདོད་བྱུང་། ཁོས་ནགས་བྱིའི་ཕྲུ་གུ་དེ་ལྕགས་གཟེབ་ནང་དུ་བཅུག་སྟེ་ཉལ་ཁང་དུ་ཁྱེར། ཁོས་ལྕགས་གཟེབ་དེའི་ནང་འབྲས་ཏོག་ཙམ་དང་ཆུ་ཕོར་པ་གང་བཞག་དེ་ནས་ཁོ་ཕྱི་ལ་རྩེད་མོ་རྩེ་བར་ཕྱིན། ལམ་བཟང་ནང་ལ་ལོག་དུས་ས་རུབ་ཡོད། ཁོས་མགྱོགས་པོར་རང་གི་གཅེས་ཉར་སྲོག་ཆགས་ལ་ལྟ་རུ་ཕྱིན། ཁོས་ནགས་བྱིའི་ཨ་མ་ལྕགས་གཟེབ་འགྲམ་དུ་བསྡད་ཡོད་པ་མཐོང་བ་རེད། ཁོ་ནང་ལ་འཛུལ་བ་དང་། ནགས་བྱིའི་ཨ་མ་སྒེའུ་ཁུང་ནས་ཕྱི་ལ་བྲོས། ལམ་བཟང་གིས་རང་གི་གཅེས་ཉར་སྲོག་ཆགས་ལ་ལྟ་སྐབས། དེས་འབྲས་ཟས་མེད་པ་དང་། ལྕགས་གཟེབ་ནང་དུ་ཨམ་འབྲས་ཏོག་ཙམ་ཡོད་པ་མཐོང་། ཁོས་ནགས་བྱིའི་ཨ་མས་རང་གི་ཕྲུ་གུར་ཁ་ལག་སྤྲོད་པར་ཡོང་བ་ཤེས། ལམ་བཟང་གིས་ནགས་བྱིའི་ཨ་མ་ནང་ལ་ཡོང་བ་དང་། ཕྲུ་གུ་ལ་ཁ་ལག་སྤྲོད་འཇུག་འདོད་མེད། ཁོས་སྒེའུ་ཁུང་བརྒྱབ་ནས་དགོང་ཟས་ཟ་རུ་ཕྱིན། ཁོ་ཉལ་ཁང་དུ་ལོག་སྐབས། ནགས་བྱིའི་ཨ་མ་སྒེའུ་ཁུང་འགྲམ་ལ་ཡོད་པ་མཐོང་། ཁོས་ནགས་བྱིའི་ཨ་མ་དཀྲོག་ཆེད་སྒེའུ་ཁུང་ཕྱེ་བ་དང་མོ་མཐོང་སར་མེད། ལམ་བཟང་གིས་དེབ་ཀློག་འགོ་བཙུགས། ཡིན་ནའང་སྒེའུ་ཁུང་ཕྱོགས་སུ་མིག་ཡང་ཡང་ལྟ་བར་ཤོར། ཏོག་ཙམ་རྗེས་སུ་སྒེའུ་ཁུང་ཟུར་ནས་འགུལ་སྐྱོད་གཏོང་གི་ཡོད་པ་མཐོང་། ནགས་བྱིའི་ཨ་མ་ཡང་བསྐྱར་སླེབས་པ་རེད། ལམ་བཟང་གིས་ནགས་བྱི་དེ་དཀྲོག་དགོས་བསམ་ནས། རྒྱུག་པ་ཞིག་བཟུང་སྟེ་སྒེའུ་ཁུང་གི་ཕྱོགས་སུ་རྒྱུགས། ཡིན་ནའང་། ཁོ་དེར་མ་སླེབས་གོང་ལ་ནགས་བྱི་བྲོས་ཕྱིན་པ་རེད། ནགས་བྱི་དེ་ཉེ་འགྲམ་དུ་ཡོད་ཀྱི་རེད་བསམ་ནས། ཁོས་སྒེའུ་ཁུང་ལ་རྒྱུག་པ་གཞུས་ནས་ཞེད་སྣང་བསླངས། དེ་ནས་ཁོ་རྐུབ་བཀྱག་ཐོག་བསྡད་ནས་ཏོག་ཙམ་ལས་མ་འགོར་བར། ནགས་བྱི་དེ་སླར་ཡང་སྒེའུ་ཁུང་འགྲམ་ལ་སླེབས། ལམ་བཟང་ཁོང་ཁྲོ་ལངས་ནས་སྒེའུ་ཁུང་གི་ཕྱོགས་སུ་རྒྱུགས། འོན་ཀྱང་། ནགས་བྱི་དེ་ཧ་ཅང་མགྱོགས་པོ་ཡོད་པས་ནག་ཁུང་ནང་མཐོང་ས་མེད་པར་བྲོས། ལམ་བཟང་གི་བསམ་པར། ནགས་བྱིའི་ཨ་མར་གཞུ་ཐུབ་ན། མོ་ཡང་བསྐྱར་ཡོང་གི་མ་རེད་སྙམ། ཁོས་ཁྲ་ཡོལ་གྱི་རྒྱབ་ཏུ་ཁུ་སིམ་མེར་ཡིབ་ནས་ནགས་བྱི་ལ་སྒུག་སྟེ་བསྡད། ཡིན་ནའང་། ནགས་བྱིའི་ཨ་མ་དེ་མ་སླེབས། ཁོས་དེར་ཡུན་རིང་སྒུག་ནས་བསྡད། འོན་ཀྱང་། མོ་གཏན་ནས་མ་སླེབས། དེ་ནས་ཕྱི་པོ་ཆགས་པ་རེད། ལམ་བཟང་གི་བསམ་པར། ཁོ་ཉལ་ཁང་དུ་ཡོད་ན། མོ་ཡོང་ཕོད་ཀྱི་མ་རེད་བསམ་ནས་ཞུན་མར་སྤར་ནས་ཉལ་བ་རེད། ཁོ་ཉལ་ཀྱང་གཉིད་མ་ཁུག་པར། སྒེའུ་ཁུང་ཕྱོགས་སུ་བལྟས་ནས་བསྡད། ནགས་བྱིའི་ཨ་མ་ཡང་བསྐྱར་སླེབས། ལམ་བཟང་གིས་གྲག་འགུལ་ཅི་ཡང་མེད་པར། ནགས་བྱིའི་ཨ་མས་ག་རེ་བྱེད་ཀྱི་ཡོད་མེད་ལ་བལྟས་ནས་བསྡད། ནགས་བྱི་དེས་སྒེའུ་ཁུང་གི་ཟུར་དུ་ཏོག་ཙམ་བསྡད་ནས། གཟབ་ནན་གྱིས་ཕྱོགས་ཚང་མར་ཞིབ་ལྟ་ཞིག་བྱས། དེ་ནས་མོས་སྐད་ཤུགས་ཆུང་ཆུང་གིས་ཕྲུ་གུ་ལ་སྐད་བཏང་། ཕྲུ་གུས་སྐད་ཆུང་ཆུང་གིས་བརྡ་ལན་སྤྲད་པ་རེད། ནགས་བྱིའི་ཨ་མ་སྐར་མ་ཁ་ཤས་རིང་ཁུ་སིམ་མེར་བསྡད། དེ་ནས་མོས་ཡང་བསྐྱར་སྐད་བཏང་བས། ཕྲུ་གུ་ཡིས་སྔར་བཞིན་བརྡ་ལན་སྤྲད། ནགས་བྱིའི་ཨ་མ་ལྕགས་གཟེབ་སྟེང་དུ་མཆོངས་ཏེ། ཕན་ཚུན་འཐམས་ནས་མ་བུ་གཉིས་སྐྱིད་པོའི་ངང་བསྡད། ཨ་མས་བརྩེ་བའི་ངང་སྐད་ཆ་བཤད་པས། ཕྲུ་གུས་ ངུ་བཞིན་ལན་བརྒྱབ། ཏོག་ཙམ་རྗེས་ཕྲུ་གུས་ངུ་མཚམས་བཞག་ནས་གཉིད་ཤོར། ཨ་མས་གཟབ་གཟབ་ངང་ཕྲུ་གུ་བསྲུངས་ནས་བསྡད། མོས་སྒྲ་ཡང་ཡང་གྲགས་ནས་ཕྲུ་གུ་ལ་ཉེན་ཁ་མེད་པའི་བརྡ་སྟོན་གྱི་ཡོད། དུས་ཡུན་རིང་པོ་ཕྱིན་ཀྱང་ལམ་སང་ད་དུང་གཉིད་མ་ཁུག། ཁོ་ཞོགས་པ་ནམ་མ་ལངས་བར་ནག་བྱི་གཉིས་ལ་བལྟས་ནས་བསྡད། ལམ་སང་ཡར་ལངས་པ་དང་། ནག་བྱིའི་ཨ་མས་སྐད་ཤུགས་ཆེན་པོས་ཕྲུ་གུ་གཉིད་ལས་དཀྲོགས་ཏེ། མོ་རང་སྒེའུ་ཁུང་ནས་བྲོས་ཕྱིན། ནག་བྱིའི་ཕྲུ་གུ་གཉིད་སད་པ་དང་། ཨ་མ་ཕྱིན་ཚར་བ་ཤེས་པས། ཁོས་ངུས་ནས་ཨ་མ་ཞེས་སྐད་ཡང་ཡང་བཏང་བ་རེད། ལམ་བཟང་གིས་ནག་བྱིའི་ཕྲུ་གུ་དེ་ལ་སྙིང་རྗེ་ཚད་མེད་སྐྱེས། ངས་ནག་བྱི་གཉིས་མ་སྐྱིད་པ་བཟོས་སོང་། མ་བུ་ཁ་བྲལ་མ་བཏང་ན་ཏག་ཏག་ཡིན་བསམ། ཁོས་ནག་བྱིའི་ཕྲུ་གུ་ལྕགས་གཟེབ་ལས་བཏོན་ཏེ་ཨམ་སྡོང་གི་ཕྱོགས་སུ་ཁྱེར་ཕྱིན། ཨམ་སྡོང་སྟེང་དུ་འཛེགས་ནས་ནག་བྱིའི་ཕྲུ་གུ་ཤིང་སྡོང་གི་ཡལ་ག་ཞིག་གི་སྟེང་དུ་གཟབ་གཟབ་བྱས་ནས་བཞག་པ་རེད། ཁོ་ཨམ་སྡོང་ནས་མར་བབས་ཏེ་རྒྱང་ལྟ་བྱས་ནས་བསྡད། ནག་བྱིའི་ཨ་མ་དེ་ལམ་སེང་ཨམ་སྡོང་ཐོག་རྒྱུགས་ཡོང་བ་མཐོང་། ཁོས་མ་བུ་ལྷན་འཛོམས་བྱུང་ནས་ཕན་ཚུན་གཅིག་གིས་གཅིག་ལ་འཐམས་ནས་སྐད་ཆ་བཤད་པ་དང་འོ་བྱས་པ་སོགས་མཐོང་། ལམ་བཟང་གིས་མ་བུ་གཉིས་བར་བརྩེ་བ་ཟབ་མོ་ཡོད་པ་དང་། མ་བུ་མཉམ་འཛོམས་བྱུང་བ་མཐོང་སྐབས་དགའ་ཚོར་སྐྱེས། ནག་བྱིའི་ཕྲུ་གུ་ཨ་མར་ཕྱིར་ལོག་པ་དེ་ཡག་པོ་བྱུང་འདུག་སྙམ་ནས་བློ་ཡིད་ཚིམ་པོ་བྱུང་བ་རེད།